གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་བརྒྱད་པ། དོལ་པ་འགའ་གཅུང་མོ་དང་བསྐྱར་དུ་ཐུག་པ། སྐབས་ཤིག་ལ་སྔོན་མ་མི་ལ་དང་གཉེན་རྟགས་རྒྱག་མྱོང་བའི་མཛེ་སྲས་མི་ལ་རས་པ་རི་ཁྲོད་ཅིག་ཏུ་ཡོད་པ་ཐོས་པས། དེ་མ་ཐག་རྩམ་པ་དང་ཤ་མར་བཅས་བཟའ་ཆས་འཁྱོག་ཚད་ཅིག་ཁུར་ཏེ་རི་ཁྲོད་དུ་མི་ལར་མཇལ་དུ་ཕྱིན་པ་རེད། མཛེ་སྲས་མི་ལ་ཡོད་སའི་བྲག་ཕུག་སྒོར་སླེབས་ནས་ལྟ་བའི་སྐབས། དོལ་པ་འགའ་ནི་ཤ་ཟད་རུས་ལ་ཐུག་ཅིང་། སྐུ་ལུས་ཡོངས་རྫོགས་ཁེབས་པའི་གོས་ཙམ་ཡང་མེད་པར། བྲག་ཁུང་སྐམ་པོ་ཞིག་གི་ནང་དུ་ཡོད་པ་མཐོང་བ་རེད། མོ་རང་དོལ་པ་འགའ་ལ་ཤིན་ཏུ་བརྩེ་འདང་ཆེ་ཞིང་། ལོ་མང་རིང་ཁྱོ་ག་མེད་པར་མོ་རང་དུ་བསྡད་པ་སོགས་ཀྱི་གནས་ཚུལ་ཡིད་ལ་ཤར་བ་ན། ཤིན་ཏུ་སེམས་སྐྱོ་ཞིང་མིག་ནས་མཆི་མ་འདོན་ཞིང་། ཨ་མ་མྱང་ཚ་དཀར་རྒྱན་ཤི་ཚུལ་དང་། སྲིང་མོ་པེ་ཏ་སྤྲང་འཁྱམ་དུ་སོང་བའི་གནས་ཚུལ་བཅས་ཞིབ་ཕྲ་ཞུས་པ་ན། དོལ་པ་འགས། མཛེ་སྲས། ཁྱོད་ད་བར་གཞན་པའི་ཁྱིམ་ཐབ་ལ་སོང་མེད་པ་ནི་ཁྱེད་ཉིད་ཕྱི་ཐག་རིང་བའི་རྟགས་ཡིན། ཁྱེད་ཀྱིས་དཀའ་ངལ་ཚད་མེད་ཅིག་མྱོང་དགོས་བྱུང་སོང་། འོན་ཀྱང་། ངས་ཁྱེད་ལ་བཟའ་ཚང་གི་ཐོག་ནས་ཕན་ཐོགས་མེད་མོད། ངའི་ཤུལ་དུ་ཡོད་པའི་ཁང་ཁྱིམ་དང་ས་ཞིང་ཡོངས་རྫོགས་ཁྱོད་ཀྱིས་ཅི་འདོད་ལྟར་བེད་སྤྱོད་བྱོས། ཞེས་གསུངས་པར། མཛེ་སྲས་མིག་ཀོང་མཆི་མས་གང་ཞིང་། ཁྱོད་ཀྱི་ཆོས་སྐྱོང་ལ་གཅིག་ནས་ང་ཁྱིམ་ཐབ་ལ་སློང་མཁན་མ་བྱུང་ལ། སློང་མཁན་བྱུང་ཡང་འགྲོ་རྩིས་ཀྱང་མིན། ས་ཞིང་དང་ཁང་ཁྱིམ་རྣམས་ང་ལ་མི་དགོས། པེ་ཏ་གསོན་པོར་ཡོད་ངེས་པས། མོ་ལ་འཚོ་རྟེན་དུ་དགོས། ཁྱོད་ཀྱིས་འདི་ལྟར་ཆོས་ཡང་དག་པ་ཞིག་བྱེད་པ་མཐོང་བ་ན་ང་ཡང་ཤིན་ཏུ་དགའ། ཁྱོད་ཀྱི་འཚོ་གོས་ཤིན་ཏུ་སྐྱོ་བས་ངས་རྗེས་མ་སྒོམ་རྒྱགས་གང་ནུས་རེ་འབུལ་ངེས་ཡིན། ཆོས་བྱེད་དགོས་ངེས་ཀྱང་ལྟོགས་ཤི་ཐེབས་མི་རུང་། ཞེས་སོགས་ཞུས་ཏེ་ཕྱིར་གྲོང་དུ་ཕྱིན་པ་རེད། དེ་ནས་དོལ་པ་འགའ་བྲག་དཀར་རྟ་སོར་མུ་མཐུད་བཞུགས་ཏེ་ཉིན་མཚན་སྦྲེལ་ནས་སྒོམ་སྒྲུབ་ལ་འབད་བརྩོན་གནང་བས། སྐབས་ཤིག་ནས་ཉམས་རྟོགས་འཕེལ་རྒྱས་ཆེན་པོ་བྱུང་བ་མ་ཟད། ནམ་མཁའ་ལ་འཕུར་བ་སོགས་ཀྱི་རྫུ་འཕྲུལ་ལ་ཐོགས་པ་མེད་པ་ཞིག་ཏུ་གྱུར་པ་རེད། སྐབས་དེ་འདྲ་ཞིག་ལ་པེ་ཏ་མགོན་སྐྱིད་གྲོང་གསེབ་ཅིག་ཏུ་སློང་མོ་བྱེད་བཞིན་ཡོད་པ་ན། ཁྱི་ར་བ་འགའ་ཤས་ཀྱིས། དེང་སང་དོལ་པ་འགའ་ཟེར་བའི་མཐུ་ཆེན་འདི་བྲག་དཀར་རྟ་སོ་ན་ཆོས་སྒྲུབ་བཞིན་འདུག་ཀྱང་། སྒོམ་རྒྱགས་མ་རག་པས་ལྟོགས་ཤི་ལ་འགྲོ་བའི་ཚོད་དུ་སླེབས་ནས་འདུག་ཅེས་གླེང་མོལ་བྱེད་ཀྱི་ཡོད་པ་ཐོས་པས། དེ་མ་ཐག་རྩམ་པ་དང་ཆང་གང་ཡོད་པ་རྣམས་ཁུར་ཏེ་བྲག་དཀར་རྟ་སོ་ལ་ཕྱིན། པེ་ཏ་མགོན་སྐྱིད་བྲག་དཀར་རྟ་སོ་ལ་སླེབས་པ་ན། བྲག་ཕུག་ཅིག་ཏུ་ལུས་སྐམ་ལ་སྔོ་རིལ་བ། སྐྲ་རིང་ཞིང་འཛིང་བ། གོས་ལག་མཐིལ་ཙམ་ཡང་མེད་པར་ལུས་དམར་རང་དུ་ཡོད་པ་ཞིག་མཐོང་བས། བྲག་ཕུག་ཏུ་ཡོད་པ་ཁྱོད་མི་ཡིན་ནམ་འདྲེ་ཡིན། ཞེས་སྐད་ཆུང་ངུས་འབོད་བཞིན་དལ་གྱིས་ཕྱིན་པ་ན། དོལ་པ་འགས། ང་འདྲེ་མིན། བྲག་ཁུང་འདིའི་ནང་གི་སྒོམ་པ་པ་མི་ལ་དོལ་པ་འགའ་ཡིན། ཞེས་སྐད་ཆུང་ངུས་གསུངས་པ་ན། པེ་ཏས་དེ་མ་ཐག་རང་གི་ཨ་ཅོའི་སྐད་ངོས་ཟིན་པས་བྲག་ཁུང་དུ་བརྒྱུགས་ནས། ཨ་ཅོ། ཨ་ཅོ། ཞེས་སྨྲེ་སྔགས་འདོན་བཞིན་དོལ་པ་འགའ་ལ་འཐམ་ནས་ངུ་བཞིན་དྲན་མེད་དུ་བརྒྱལ། དྲན་པ་སོས་པ་དང་པེ་ཏས་ཨ་ཅོའི་པུས་མོ་གཉིས་ཀྱི་བར་མགོ་བོ་བཙུད། ལག་གཉིས་གདོང་བཀབ་སྟེ་ངུ་ངག་དང་བཅས། ཨ་མ་ནི་ཨ་ཅོ་སེམས་ལ་དྲན་བཞིན་སྡུག་ཤི་བྱས། ཁྱིམ་མཚེས་དང་གྲོང་པ་གཅིག་ཀྱང་འཁོར་མཁན་མ་བྱུང་བས། ང་འུ་ཐུག་སྟེ་སྤྲང་འཁྱམ་དུ་མི་འགྲོ་ཐབས་མེད་དུ་གྱུར། ཨ་ཅོ་གསོན་པོར་ཡོད་ཚེ་འཚོ་བ་འདི་ལས་ཅུང་བཟང་པོ་དང་སྐྱིད་པོ་ཡོད་རེ་བྱས་པ་ཡིན། ཨ་ཅོའི་གནས་སྟངས་སྐྱོ་པོ་ད་འདི་ལས་མི་འདུག་འུ་ཅག་མིང་སྲིང་ལས་སྡུག་པ་ཞིག་ས་ཐོག་ཏུ་མེད་ངེས། ཞེས་ཕ་མའི་མིང་ནས་འབོད་བཞིན་སྐད་ཤུགས་ཆེན་པོས་ངུས་པ་ན། དོལ་པ་འགས་ཕྱག་གཉིས་ཀྱིས་གཅུང་མོའི་འགྲམ་པ་གཡས་གཡོན་ནས་སྐྱོར་བཞིན། ང་འགྲོ་ཀུན་དྲིན་ཆེན་ཕ་མ་ཡི། དྲིན་ལན་གསབ་ཕྱིར་ཆོས་བྱེད་པའི། གནས་ལ་བལྟས་ན་རི་དྭགས་འདྲ། ལུས་ལ་བལྟས་ན་ཀེང་རུས་འདྲ། སྡང་དགྲས་མཐོང་ཡང་མཆི་མ་འཆོར། སྤྱོད་ལམ་བལྟས་ན་སྨྱོན་པ་འདྲ། སྲིང་མོ་ཡིད་མུག་ཁ་སྐྱེངས་སྐྱེ། སེམས་ལ་བལྟས་ན་སངས་རྒྱས་དངོས། རྒྱལ་བས་གཟིགས་ན་སྤྲོ་བ་སྐྱེ། ཞེས་པ་སོགས་ཀྱི་མགུར་བཞེངས། ལྕམ་སྲིང་གཉིས་གླེང་མོ་མང་པོ་བྱས་པའི་མཐའ་མ་གཅུང་མོ་དཔེ་ཟླས། ཨ་ཇོ། ཁྱེད་ཀྱི་གསུང་ལུགས་དང་མཛད་པ་གཉིས་ཀ་མཐུན་པས་ཤིན་ཏུ་ངོ་མཚར་ཆེ། ཨ་ཇོའི་ན་བཟའ་དང་སྒོམ་རྒྱགས་མཛད་ས་ངེད་གཉིས་ཀྱིས་གང་འབྱོར་བྱེད། ཨ་ཇོའི་ཐུགས་རེ་བཞིན་འགྲུབ་པར་ཤོག་ཅིག། ཟེར་ནས་མོ་ཕྱིར་གྲོང་དུ་ལོག་ཕྱིན་པ་རེད།